ལྷར་བཅས་སྲིད་ཞིའི་རྣམ་འདྲེན། འཇིག་རྟེན་ཞི་བདེའི་དེད་དཔོན། གངས་ཅན་པ་རྣམས་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད། ༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། བདག་གི་བཀའ་དྲིན་གསུམ་ལྡན་གྱི་མཁན་རིན་པོ་ཆེ། གུས་པ་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་རྒྱ་མཚོ། སྲིད་གསུམ་དབང་བསྒྱུར་རྩོམ་པ་པོའི་སྡེ་དཔལ་བཟང་པོ་མཆོག་དགུང་གྲངས་90་ཐམ་པར་ཕེབས་པའི་སྐུའི་འཁྲུངས་ཚེས་ཀྱི་དགའ་སྟོན་སྐབས་འདིར། སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ། འཇིག་རྟེན་གསུམ་གྱི་བཀྲ་ཤིས་པ་གསུམ་གྱི་སྒོ་ནས་འཚམས་ཞུ་འབུལ་ལམ་ཞུ་རྒྱུ་ཡིན། ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་སྐྱབས་རྗེ་ཡོངས་འཛིན་རྣམ་གཉིས་ཀྱིས་མཛད་པའི་ཞབས་བརྟན་ནང་ལ་གསུངས་པ་ནང་བཞིན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་འཁོར། སྙིང་སྟོབས་དྲག་པོར་བཟུང་བའི་རླབས་ཆེན་གྱི། འཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། བཞེད་དོན་གཞོན་ནུ་ཉིད་འགྲུབ་ཅེས་གསུངས་པ་ནང་བཞིན། དུས་གསུམ་ཆོས་རྒྱལ་བ་ཐམས་ཅད་ཀྱི་མཛད་པའི་འཁོར་ཐམས་ཅད་༸གོང་ས་མཆོག་གིས་བླ་ན་མེད་པའི་ཐུགས་བསྐྱེད་ཀྱིས་དྲག་པར་བཟུང་སྟེ། རྒྱལ་བ་ཐམས་ཅད་ཀྱི་འཕྲིན་ལས་བྱེད་པོ་ལྟ་བུ་བཞིན་པ་ཙམ་དུ་མ་ཟད་པའི། སྤྱིར་འཇིག་རྟེན་འགྲོ་བ་སྤྱི་དང་། ལྷག་པར་བོད་གངས་ཅན་གྱི་སྐྱེ་འགྲོ་རྣམས་ལ་ཡང་། ཆོས་དང་འཇིག་རྟེན་གཉིས་ཀྱི་ཐོག་ནས། འདིའི་མངོན་འདོད་ནོར་དང་འདོད་པ། ཕྱི་མའི་མངོན་འདོད་ཆོས་དང་ཐར་པའི་ཕུན་སུམ་ཚོགས་པའི་སྡེ་བཞི་ལ་ཡོངས་སུ་སྦྱོར་བར་མཛད་པ་ཙམ་དུ་མ་ཟད་པའི། ལྷག་པར་དུ་འདས་པའི་ལོ་གྲངས་བཅུ་ཕྲག་དྲུག་ལྷག་གི་རིང་ལ་ཡང་འཇིག་རྟེན་ཁྱོན་ཡོངས་སུ་གཙོ་བོ་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། མི་རྣམས་ཀྱི་བཟང་སྤྱོད་གོང་མཐོར་སྤེལ་ཐབས། ཆོས་ཀྱི་བརྒྱུད་རིམ་མི་འདྲ་བ་དེ་ཚོའི་ནང་ཁུལ་མཐུན་སྒྲིལ་ཡོང་ཡ། ཁོར་ཡུག་གི་སྲུང་སྐྱོབ། ད་ག་ནང་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་སོགས་པ། ལྷག་པར་དུ་ཡང་སྲོལ་རྒྱུན་གྱི་ནང་དོན་རིག་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་གི་བར་ལ་བགྲོ་གླེང་ལ་སོགས་པ། གཞན་འགྲན་མ་མཆིས་པའི་རྣམ་དཀར་འཕྲིན་ལས་རླབས་པོ་ཆེ་ཞིག་མཛད་ཡོད་པ་དེ། འཁྲུངས་རབས་ནང་ལ་གསུངས་པ་ནང་བཞིན། རྒྱལ་མཆོག་ཡོངས་ཀྱི་མཛད་བཟང་ཁྱོད་གཅིག་པུས། བདག་གིར་བཞེས་ནས་ཐུབ་བསྟན་ཡིན་ནོ་ཅོག་དྲི་མེད་འཛིན་སྐྱོང་སྤེལ་ལ་ཐུགས་ཐུབ་པ། འཇམ་པའི་ངག་གི་དབང་པོར་གསོལ་བ་འདེབས་གསུངས་པ་ནང་བཞིན། རྒྱལ་བ་སྐུ་ཕྲེང་ན་རིམ་གྱི་མཛད་འཕྲིན་ཐམས་ཅད་ཕྱོགས་གཅིག་ཏུ་བསྡོམས་པ་ལྟ་བུ་མཛད་ནས། འཇིག་རྟེན་ཁྱོན་ཡོངས་ལ་བླ་ན་མེད་པའི་རྣམ་དཀར་གྱི་ལམ་སྟོན་གསར་པ་མཛད་པ་དེ་ལ་ཡང་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། དེ་ལྟ་བུའི་བཀའ་དྲིན་དེ་བྱང་ཆུབ་སྙིང་པོའི་བར་དུ་གསབ་པའི་གོ་སྐབས་མ་མཆིས་ན་ཡང་། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་དང་ཆབས་ཅིག་ད་རེས་འཁྲུངས་ཚེས་ལ་ཡང་གུས་ཕྱག་གི་འཚམས་ཞུ་སྤེལ་བ་དང་ཆབས་ཅིག་ཏུ། སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་མཛད་པ་འཕྲིན་ལས་སྔར་རྒྱུན་བཞིན་སྐྱོང་བའི་གསོལ་འདེབས་ཕུར་ཚུགས་སུ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པ་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུང་འབྲེལ་གྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་ཐོག་ནས་སྐུ་ཡི་གོ་སྟོན་སྲུང་བརྩི་ཞུ་བར་མཛད་སྒོ་ཕེབས་མཁན་གྱི་སྐུ་མགྲོན་རྣམ་པ་དང་། ཨ་ནི་འབྲེལ་ཡོད་ཚང་མ་ལ་ཡང་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་རྒྱ་མཚོ་ལྟ་བུ་ཡོད་པའི་ནང་ནས། ད་འགྲོ་བ་ཐུན་མོང་ལ་དགོས་མཁོ་དང་གལ་ཆེ་ཤོས་དེ་ད་སྐྱབས་མགོན་རིན་པོ་ཆེ་གི་བྱམས་བརྩེའི་ནུས་པ་གོང་འཕེལ་ཡོང་ཡ་དེ་དུས་རྒྱུན་དུ་ནས་བཀའ་སློབ་ཕེབས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་ངོས་ནས་ཡིན་ན་ཡང་ཅིག་བྱམས་བརྩེའི་ནུས་པ། ཨ་ནི་བྱམས་བརྩེ་གི་ས་བོན་འཁྲུངས་ཡ་ལ་ཚང་མས་ཅིག་འབད་བརྩོན་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་པ་ཙམ་མ་རེད། འགྲོ་བ་སྤྱི་ལ་ཡིན་ན་ཡང་ད་ཅིག་ཐུགས་ཁུར་རྒྱ་ཆེན་པོ་བཞེས་བསྡད་ཡ། དཔེར་ན་ནང་ཆོས་ཡིན་ན་ཡང་ཚན་རིག་དང་མཐུན་ཐུབ་ཡ། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་རྩ་དོན་འཐབ་རྩོད་ཡིན་ན་ཡང་ཕན་ཚུན་གྲོས་མོལ་གྱི་ཐོག་ནས་ཅིག་དཀའ་རྙོག་སེལ་ཐུབ་ཡ་ལ་དགོངས་པ་བཞེས་བསྡད་ཡོད་རེད། ཨ་ནི་དེ་འདྲའི་ཅིག་དགོངས་བཞེས་འགྲུབ་ཐུབ་ཡ་ལ་ཚང་མས་ཅིག་ཐུགས་ཁུར་བཞེས་ཐུབ་དགོས་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་དགོངས་བཞེད་རྣམས་འགྲུབ་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པས་ལ་སྤྱིའི་སྲིད་ཞིའི་གཙུག་རྒྱན་འཇིག་རྟེན་ཞི་བདེའི་དེད་དཔོན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་གྲངས་90་ཕེབས་པར་བཀའ་དྲིན་རྗེས་དྲན་དང་འབྲེལ་བའི་སྐུ་ཡི་གོ་སྟོན་མཛད་སྒོ་ཨ་རིའི་མངའ་སྡེ་ཁ་ཤས་སུ་གོ་སྒྲིག་གནང་བཞིན་ཡོད་པ་ལ་ངོས་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་རྒྱུ་ཡིན། དེ་འདྲ་བཀའ་དྲིན་རྗེས་དྲན་ཞུ་འོས་པ་ཞིག་དང་ཞུ་དགོས་པ་ཞིག་ཏུ་མཐོང་། གང་ཡིན་ཟེར་ན། གོང་ས་མཆོག་ནི་རང་ཅག་བོད་པ་ལ་ཆ་མཚོན་ན། སྐུ་ན་དགུང་གྲངས་16་ནས་བོད་ཀྱི་ལུགས་གཉིས་ཀྱི་ཐུགས་འགན་བཞེས་ནས་ད་བར་དགུང་གྲངས་90་ཕེབས་པའི་བར། བོད་མི་རིགས་ལ་བཀའ་དྲིན་གཞལ་མཐའ་མེད་པ་མཛད་ཡོད་པ་མ་ཟད། འཛམ་གླིང་ཡོངས་ལ་ཞི་བདེ་དང་ཡ་རབས་བཟང་སྤྱོད་སོགས་ཀྱི་ལམ་སྟོན་པ་ཞིག་དང་། ཆོས་དང་རིས་སུ་མ་ཆད་པའི་འཆམ་མཐུན་གྱི་ལམ་འདྲེན་པ་ཞིག་ཀྱང་རེད་ལ། དགུང་ན་མཐོན་པོ་དེ་འདྲ་ཕེབས་ཡོད་ནའང་། ད་དུང་སྐུ་ངལ་འཛེམས་མེད་ཐོག་མི་མང་ལ་མཇལ་ཁ་དང་བཀའ་སློབ་ལམ་སྟོན་རིམ་པ་ཕེབས་དང་ཕེབས་བཞིན་ཡོད་པ་དེ་འདྲ་ཡིན་དུས། རང་ཅག་བོད་མི་གཙོས་འཛམ་གླིང་ཡོངས་ཀྱི་མགོན་སྐྱབས་དུ་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་ཤུགས་དྲག་ཞུ་རྒྱུ་དང་། དེ་བཞིན་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་བཅས། ཐ་ཚིག་མི་བཙུགས་མ་རོགས། གངས་ལྗོངས་ལྷ་མིའི་རྣམ་འདྲེན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། འཛམ་གླིང་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་གང་གི་སྐུ་ཡི་མཚན་དཔེའི་པད་མོ་མངོན་པར་བཞད་ནས་དགུང་གྲངས་90་ཕེབས་པའི་དགུ་སྟོན་གྱི་མཛད་སྒོ་ལ། གུས་པ་སྔ་འགྱུར་རྒྱལ་ཡོངས་སྨོན་ལམ་ཚོགས་པའི་ཚོགས་གཙོའི་ངོས་ནས། གཞིས་བྱེས་གཉིས་ལ་ཡོད་པའི་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་དང་། བོད་བརྒྱུད་ནང་བསྟན་གྱི་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་ཀྱི་ཚབ་ཞུས་ནས། མགོན་པོ་གང་གི་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་པའི་སྨོན་ལམ་དང་། གང་གི་བྱང་ཆུབ་ཆེན་པོའི་ཐུགས་རྗེ་ལ་བརྟེན་ནས་འཇིག་རྟེན་གྱི་ཁམས་འདིར་དུས་ཀྱི་རྒུད་པ་མཐའ་དག་ཞི་ནས་བདེ་སྐྱིད་དཔལ་ལ་རོལ་པའི་སྨོན་ལམ་དང་། ད་རེས་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པ་ནས་ཆོ་འཕྲུལ་སྨོན་ལམ་དང་འབྲེལ་གོང་ས་སྐྱབས་མགོན་ཆེན་པོར་དགུང་ལོ་90་བཞེས་པའི་དགུ་སྟོན་གྱི་མཛད་སྒོ་འདིར་གུས་པས་སྨོན་ཚིག་ཞུ་རྒྱུའི་གོ་སྐབས་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། གངས་ཅན་བསྟན་འགྲོ་ཡོངས་ཀྱི་མགོན་སྐྱབས་དཔུང་གཉེན་མཚུངས་ཟླ་མ་མཆིས་པ། འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་དགུ་སྟོན་གྱི་དགའ་སྟོན་བཀའ་དྲིན་རྗེས་དྲན་དང་འབྲེལ་ནས། བཀྲ་ཤིས་བདེ་ལེགས་འབུམ་ཕྲག་ཞུ་བ་དང་ཆབས་ཅིག་སྐུ་ཚེ་ཞབས་པད་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོར་བརྟན་ཅིང་། རླབས་ཆེན་ཆོས་སྲིད་ཀྱི་མཛད་འཕྲིན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་སྙིང་ནས་ཞུ་གི་ཡོད། ཨ་ནི་དེ་བཞིན་དུ། བོན་པོའི་བོད་རིགས་ཆབ་འབངས་ཐམས་ཅད་ཀྱང་ཚང་མ་ལོ་མཐུན་ལམ་དམ་ཚིག་རྡོག་རྩ་གཅིག་སྒྲིལ། མགོན་པོ་གང་གི་ཐུགས་བཞེད་མཐའ་དག་འབད་མེད་ལྷུན་གྱིས་གྲུབ་ཐུབ་པ་ཡོང་བའི་སྨོན་ལམ་ཞུ་གི་ཡོད། ད་རེས་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་གི་ཚོགས་པའི་ངོས་ནས་གོ་སྒྲིག་ཞུས་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་འབྲེལ་བའི་ཐོག་ནས་ཨ་ནི་ད་སྨོན་ལམ་ཚུགས་ཡག་རེད། མཛད་སྒོ་ནང་འདི་འདྲའི་ཅིག་གི་འཆར་གཞི་བཀོད་གནང་བཞག་དེ་ཧ་ཅང་གི་ཅིག་དོན་སྙིང་ལྡན་པ་དང་། ཨ་ནི་གནད་ལ་འཁེལ་བ་འདྲ་ཅིག་ཡག་པོ་ཞེ་དྲག་བྱུང་ཤག་བསམ་དྲན་སོང་། དེ་འདྲ་ཡིན་དུས་ཙང་ཐོག་མར་ཨ་རིའི་ཆོ་འཕྲུལ་སྨོན་ལམ་གྱི་ཚོགས་པའི་གི་འགན་འཛིན་རེད། ད་ནི་ཚོགས་མི་རྣམ་པ་ཚོ་རེད། ད་ནི་གྲ་སྒྲིག་གནང་མཁན་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡག་དང་། ཨ་ནི་རྗེས་སུ་ཡི་རང་ཞུ་ཡག་ཡིན། ཨ་ནི་ད་རེས་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་ཡག་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་། ཨ་ནི་ད་ནང་བཞིན་གྱི་སྐུ་ཚེ་ཞབས་པད་བརྟན་ཡག་དེ་འདྲས་ཀྱི་གནད་དོན་དང་འབྲེལ་བ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ཨ་ནི་དེ་ཡང་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་མཚོན་པའི་ཆེད་དུ་ཨ་ནི་ཚིག་ཁ་ཤས་ཅིག་ཞུ་ཡག་གི་འབད་རྩོལ་ཞུ་གི་ཡིན། ད་སྤྱིར་བཏང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱིར་འཛམ་བུའི་གླིང་ཨ་ནི་ཡང་སྒོས་སུ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆོས་སྲིད་གཉིས་ཀ་ལ་ཡང་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཡིན་པ་དེ་ད་བཤད་མ་དགོས་པ་ཞིག་རེད། ཚང་མས་ཀྱི་མཁྱེན་བཞིན་པ་དེ་རེད། སྤྱིར་བཏང་གི་ད་ང་ཚོ་བོད་གངས་ཅན་གྱི་ལྗོངས་འདི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱའི་ཞིང་ཡིན་བྱས་བྱས་ད་སྔོན་མ་ནས་སྐྱེས་བུ་དམ་པ་གོང་མ་རྣམས་ཀྱིས་ཡང་ནས་ཡང་དུ་གསུངས་གནང་གི་ཡོད་རེད། ད་གསུངས་པ་ནང་བཞིན་ཅིག་གིས་ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སྐྱེས་བུ་དམ་པ་མང་པོ་ཅིག་བོད་གངས་ཅན་ལྗོངས་ལ་ཡང་བྱོན་བྱས་ནས་ཨ་ནི་ཅིག་གདུལ་བྱ་སྨིན་གྲོལ་དུ་མཛད་ཡག་རེད། ཨ་ནི་བཤད་སྒྲུབ་བསྟན་པ་འཛིན་སྐྱོང་གནང་ཡག་རེད། ད་ག་ནང་བཞིན་གྱི་བོད་ས་སྟོད་སྨད་བར་གསུམ་ལ་ཡང་བདེ་སྐྱིད་པའི་ག་རེ་ཟེར་ད་དགའ་སྟོན་སྤེལ་ཡག་རེད། གང་ཅིའི་ཐོག་ལ་ཡིན་པ་ཡིན་ན་ཡང་ད་བསམ་གྱིས་མི་ཁྱབ་པ་ཅིག་བྱུང་གནང་རེད། ད་དེའི་ནང་ལོགས་ནས་དམིགས་བསལ་རྒྱལ་དབང་སྐུ་ཕྲེང་རིམ་བྱོན་རིམ་ཆ་མཚོན་པ་ཡིན་པ་ཡིན་ན། དངོས་གནས་རེད། འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་ཡིན་པ་ཅིག་ཡོངས་སུ་གྲགས་ཀྱི་ཡོད་ལ། གྲགས་པ་ནང་བཞིན་ཅིག་གིས་ཨ་ནི་བོད་ཁམས་སྤྱིའི་བདེ་དོན་གྱི་ཆེད་དུ་ཨ་ནི་ཐུགས་བསྐྱེད་དང་མཛད་པ་རྨད་དུ་བྱུང་བ་ཆགས་བསྡད་ཡོད་རེད། དེའི་ནང་ནས་ཀྱང་ད་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ཨ་ནི་བོད་དེ་ཅིག་འུ་ཐུག་ཐབས་ཟད་ཀྱི་གནས་ལ་ཡང་ལྷུང་བའི་ཁ་ཐུག་ལ་ཡང་ཨ་ནི་རླབས་ཆེན་གྱི་ཨ་ནི་ཐུགས་བསྐྱེད་གོ་ཆ་བཞེས་བྱས་ནས་ཨ་ནི་ཆོས་དང་། ཨ་ནི་རིག་གཞུང་དང་། ཨ་ནི་ད་ག་ནང་བཞིན་གྱི་ཕྱི་ནང་སྣོད་བཅུད་དང་བཅས་པ། ད་ཚང་མའི་གི་དོན་དག་ལ་ཡང་དཔེ་ཞེ་པོ་ཅིག་གི་ད་ཅིག་རྒྱལ་དབང་སྐུ་ཕྲེང་ཐམས་ཅད་ལས་པའི་ལྷག་པའི་རླབས་ཆེན་འདི་ཅིག་གི་དཔེ་ཐུགས་བསྐྱེད་དང་མཛད་པ་རྨད་དུ་བྱུང་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེའི་དབང་དུ་བྱས་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་90་གོ་གྲངས་ཕེབས་བྱས་ད་གང་ལྟར་དགུང་ལོ་མཐོན་པོར་ཕེབས་ཡོད་རེད། ད་སྐུ་གཟུགས་ཀྱི་གནས་སྟངས་དེ་ཚོ་ཡིན་པ་ཡིན་ན་ཡང་སྔོན་མ་ནང་བཞིན་ཅིག་ད་ང་ཚོ་སྔོན་མ་ང་ཚོ་མཇལ་ཡ་ཡོད་པ་ནང་བཞིན་ཅིག་དེ་འདྲས་ཅིག་གི་དཔེ་ག་རེ་ཞུ་རེད། ད་ག་ཡིན་ན་ཅིག་མཛད་རིམ་རྒྱག་དང་ད་ནས་གསུང་ཆོས་གནང་དེ་ཚོ་ཞེ་དྲག་ཅིག་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་འདི་འདྲས་ཀྱི་གནས་སྟངས་ལ་ཡང་སླེབས་པའི་ཁ་ཐུག་ལ་ད་ང་ཚོ་གདུལ་བྱ་སློབ་འབངས་ཐམས་ཅད་ཀྱི་ངོས་ནས་ཨ་ནི་ཅིག་བླ་མའི་སྐུ་ཚེ་ཞབས་པད་བརྟན་ཡག་ལྷག་པར་དུ་ཨ་ནི་ཅིག་བླ་མའི་གི་ད་ཐུགས་ཀྱི་བཞེད་པ་དེ་མི་རེ་ངོ་རེ་ནས་ཅིག་ག་ཚོད་ཐུབ་ཐུབ་ཅིག་སྒྲུབ་ཐུབ་ཡག་ཅིག་འབད་བརྩོན་ཞུ་བ་དེ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་བསྐྱེད་ལ་མཛད་འཕྲིན་རྨད་དུ་བྱུང་བ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ཅིག་བོད་མི་ཚང་མ་ལ་ཅིག་རྡོག་རྩ་གཅིག་སྒྲིལ་ཡོང་ཡག་ཅིག་དང་། ཨ་ནི་ཅིག་ཆོས་ལུགས་ཀྱི་དབྱེ་བ་མེད་པ། ཆོལ་ཁའི་དབྱེ་བ་མེད་པ་ཚང་མ་ལ་ཅིག་བོད་རིགས་གཅིག་ཡིན་པའི་འདུ་ཤེས་རུ་ཅིག་ཟིན་ཡག་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་བསྐྱེད་དང་མཛད་པའི་གི་ད་ཆ་ཤས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ད་ཡིན་ན་ཡང་དེང་སང་ཡང་ང་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་དེ་ཡང་ཅིག་ཆོལ་ཁའི་གི་འཐེན་འཁྱེར་དང་། ད་ནང་བཞིན་ལུང་ཚན་གྱི་འཐེན་འཁྱེར་དང་། ད་ནང་བཞིན་ཅིག་ཚོགས་པ་ཁག་འདྲ་མི་འདྲ་གི་བར་དུ་འཐེན་འཁྱེར་དེ་འདྲའི་ཤུགས་ཆེན་པོ་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ད་དེ་དངོས་གནས་དྲང་གནས་ཀྱི་ད་ག་རེ་ཞུ་དགོས་ཅིག་ཕྱོགས་གཅིག་ནས་ད་གཞིས་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ཚོ་ལ་ཡང་ཅིག་ང་ཚོ་ཅིག་ངོ་གནོང་དགོས་པ་འདྲ་པོ་ཅིག་དང་། ད་ནང་བཞིན་གྱི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་ནས་ཨ་ནི་ཡག་པོ་ཞེ་པོ་ཅིག་བྱུང་བསྡད་པ་དེ་ང་ཚོས་མར་ཅིག་གཏོར་བཤིག་བཏང་བསྡད་ཀྱི་ཡོད་པའི་བཟོ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ད་དེ་དཔེ་སེམས་སྐྱོ་བོ་ཞེ་པོ་ཆགས་ཀྱི་འདུག་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟི་པ་ཁྲོམ་མེ་བཞུགས་བསྡད་ཡོད་རེད། ད་ལྟ་ཡང་ད་ལྟ་འདི་འདྲའི་ཆགས་ཡོང་གི་ཡོད་ན་མ་འོངས་པ་ལ་ཡང་ད་དེ་ལས་སྡུག་ཅིག་གི་དགུ་འགྱུར་བཅུ་འགྱུར་གྱི་སྡུག་པ་འདྲ་པོ་ཅིག་ཆགས་ཀྱི་ཁོ་རང་ད་བཟོ་ལྟ་འདྲ་པོ་དེ་དོད་ཡོང་གི་ཡོད་པ་ཡིན་དུས་ཙང་ང་ཚོ་ཚང་མས་ཀྱི་ད་བག་ཡོད་དྲན་ཤེས་བསྟེན་དགོས་ཡ་ཅིག་དང་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ང་ཚང་མས་ཀྱི་ཨ་ནི་དཔེ་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་དེ་ལས་ལྷག་པ་ཅིག་གི་ད་བླ་མའི་གི་བཀའ་དྲིན་རྗེས་དྲན་ཞུ་སྟངས་ལུགས་ཅིག་དང་། ད་ནང་བཞིན་གྱི་ཞབས་པད་བརྟན་ཡག་ཅིག་གསོལ་འདེབས་ཞུ་སྟངས་ལུགས་ཅིག་དེ་ལས་ལྷག་ཅིག་མི་འདུག་བསམ་བསམ་ལུགས་ཅིག་དེ་འདྲ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མའི་ངོས་ནས་ད་ལྟ་བར་དུ་ཅིག་ད་ཅིག་མི་རེ་རེ་གཉིས་རེ་མ་གཏོགས་པའི་མི་མང་ཆེ་དེ་གི་དཔེ་ཧུར་ཐག་མ་ཐག་བྱས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དུང་ཡིན་ན་ཡང་མུ་མཐུད་ནས་ང་ཚོ་ཚང་མ་ལོ་ཅིག་ལྷོད་ཡངས་མ་ཤོར་བྱས་ཚང་མས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་ཞུ་ཡག་དང་ལྷག་པར་དུ་ཅིག་ཁོང་གི་ད་དགོངས་བཞེད་རྒྱ་ཆེ་ཤོས་དེ་ད་ང་ཚོ་ཚང་མ་ལོ་ཅིག་ཆོས་ལུགས་ཀྱི་འཐེན་འཁྱེར་མེད་པ་ཆོལ་ཁའི་འཐེན་འཁྱེར་མེད་པ་ང་ཚོ་ཚང་མ་ལོ་ཅིག་བོད་གངས་ཅན་ལྗོངས་ཀྱི་ད་མི་ཚང་མ་ལོ་ཅིག་རྡོག་རྩ་གཅིག་སྒྲིལ་འདྲ་པོ་ཅིག་བོད་མི་གཅིག་གྱུར་གྱི་ད་ག་རེ་ཟེར་ད་འདུ་ཤེས་རིགས་དེ་མ་ཉམས་པ་ཅིག་བྱེད་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་འདུག་བསམ་དྲན་འདུག་དེ་ནས་དེ་ཚང་མའི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། བློན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་དགོ་སྟོན་སྲུང་བརྩི་དང་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་དྲན་གནང་བཞིན་ཡོད་པ་དེ་ཕེབས་པའི་སེར་སྐྱ་མང་ཚོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལོའི་ཚུལ་དུ་ཡུལ་གྲུ་གང་ས་ག་ནས་བོད་རིགས་ཚོ་གཙོ་བོ་གྱུར་པའི་མང་ཚོགས་ཀྱི་དཀྱིལ་ནས་རྒྱལ་དབང་ཐམས་ཅད་མཁྱེན་པ་ཕྱི་ལུགས་ལྟར་དགུང་གྲངས་90་ཕེབས་པའི་སྐུ་ཡི་དགོ་སྟོན་སྲུང་བརྩི་གནང་བཞིན་པ་དེ་ངོས་ནས་རྗེས་སུ་ཡི་རང་ཞུ་ཡ་དང་གོ་སྐབས་དེ་དང་བསྟུན་མང་ཚོགས་ནས་ང་ཚོ་ཚང་མས་གཙོ་ཆེན་པོ་གོང་ས་མཆོག་གི་ཐུགས་དགོངས་སྒྲུབ་རྒྱུ་དེ་བཀའ་དྲིན་རྗེས་དྲན་གྱི་ཡན་ལག་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ཅེས་རྒྱལ་བ་རིན་པོ་ཆེའི་དགོངས་པ་ཟེར་ན་ཧ་ཅང་རྒྱ་ཆེན་པོ་ཆགས་ནས་ཡོད། ཡིན་ན་ཡང་མདོར་ན་རྗེ་ཡི་ཐུགས་བསྐྱེད་དམ་བཅའ་བཞི་པོ་དེ་ཡི་ནང་འདུས་ཡོད། དེ་འདྲ་ཡིན་ཙང་ང་ཚོ་ཚང་མས་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་དེ་དག་ཉིན་དཀར་ཕྲུགས་གཅིག་གི་ཉམས་ལེན་གྱི་ནང་དུ་བཅུག་དགོས་པ་དེ་སོ་སོས་ཤེས་པ་ཙམ་དུ་མ་ཟད་མི་ལ་ཡང་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཡིན་པ་རེད། ད་ལོའི་ཚུལ་དུ་ས་ཕྱོགས་གང་སར་མི་མང་འདུ་འཛོམས་ཀྱི་ཐོག་ནས་མཛད་སྒོ་རྒྱ་ཆེན་པོ་མང་པོ་ཚུགས་གནང་གི་ཡོད་པའི་སྐོར་དེ་ཞལ་འདོན་ར་ཅོ་གཏམ་བཤད་ར་བྱས། སྐུ་ཐོག་གི་ང་རང་ཚོ་ལ་ཚོར་བ་ཅུང་ཟད་ཞིག་སྐྱེས་པ་ཙམ་མ་ཡིན་པར། བརྒྱུད་ནས་སོ་སོ་མི་བཟང་པོ་ཞིག་དང་རྒྱལ་བ་རིན་པོ་ཆེ་དགོངས་གཞི་དང་བསྟུན་པ་ཡོང་ཡིན་འབད་བརྩོན་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད། མཐའ་དོན་རང་ཅག་བོད་འབངས་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་འཕགས་མཆོག་སྤྱན་རས་གཟིགས་ཀྱི་སྐུ་ཡི་སྐྱེས་རབས་ཀྱི་ཕྲེང་བ་འཛིན་པ་རྗེ་མཆོག་19་པ་ཆེན་པོ་སྐུ་ཚེ་མི་ཤིགས་རྡོ་རྗེ་ཁམས་སུ་གཏེར་གྱི་བློ་གཅིག་ཐུགས་གཅིག་ལྷུན་གྲུབ་ཡོང་བ་དང་། ཡིད་ཀྱི་མཉམ་དུ་འདུས་པའི་དཔལ་ཡོན་ལ་ལོངས་སུ་སྤྱོད་ཆོག་པའི་བཀྲ་ཤིས་པའི་ཉི་མ་མཉམ་དུ་འཆར་བའི་སྨོན་འདུན་ཞུ་རྒྱུ་ཡིན། ཨོཾ་སྭ་སྟི། ཚེ་དང་ཡེ་ཤེས་དཔག་མེད་བདེ་བར་གཤེགས། ཚེ་ཡི་དཔལ་རྣམས་རྒྱས་མཛད་རྒྱལ་བའི་ཡུམ། ཚེ་གེགས་འཇོམས་མཛད་རྣམ་པར་རབ་རྒྱས་མ། ཚེ་ཡི་ལྷ་ཚོགས་རྣམས་ཀྱིས་དགེ་ལེགས་སྩོལ། རབ་འབྱམས་དགེ་ཚོགས་དཔལ་གྱིས་བསྐྲུན་པའི་སྐུ། 60འི་ཡོན་ཏན་རྒྱ་མཚོས་སྙན་པའི་གསུང་། དཔག་མེད་བསྟན་འཛིན་མི་གཡོ་རོལ་པའི་ཐུགས། བསྟན་འཛིན་རྒྱ་མཚོའི་ཞབས་པད་བསྐལ་བརྒྱར་བརྟན། གྲངས་མེད་རྒྱལ་བས་འདུལ་བར་དཀའ་བའི་ཞིང། མཐའ་ཡས་སེམས་དཔའི་ཚོགས་ཀྱིས་མ་ལྕོགས་པའི། སྙིགས་མའི་འགྲོ་ཁམས་སྐྱོང་བའི་སྙིང་སྟོབས་ཅན། བསྟན་འཛིན་རྒྱ་མཚོའི་ཞབས་པད་བསྐལ་བརྒྱར་བརྟན། འཚེ་མེད་ཞི་བའི་གསུང་གི་བདུད་རྩི་དང་། སྙིང་རྗེས་ཡོངས་སུ་གང་བའི་གཟིགས་པ་རེས། མི་བསྲུན་སྐྱེ་བོའི་ཚོགས་རྣམས་རབ་འདུལ་བའི། ཞི་བདེའི་དེད་དཔོན་མཆོག་གི་ཞབས་བརྟན་གསོལ། ཆོས་ཉིད་གཤིས་བབས་བདེན་པའི་བྱིན་རླབས་དང་། ཆོས་ཅན་རྟེན་འབྱུང་བསླུ་བ་མེད་པའི་མཐུས། བདག་གི་དད་པའི་ཤུགས་ཀྱིས་སྨོན་པའི་མཐུས། མྱུར་བ་ཉིད་དུ་ལྷུན་གྱིས་གྲུབ་གྱུར་ཅིག། མངྒ་ལམ། རྒྱལ་བ་ཡིད་བཞིན་ནོར་བུ། བསྟན་འཛིན་རྒྱ་མཚོ། སྙིང་རྗེའི་བདག་ཉིད་ཁྱེད་སྐུ་འཁྲུངས་ནས་ད་ལྟ་བར་དུ་དགུང་ལོ་90་ཐམ་པ་བཞེས་ཀྱི་བར་དུ་འགྲོ་བ་ལྷ་དང་བཅས་པའི་སྐྱབས་མགོན་མཛད་ཅིང་ད་ལོ་དགུང་ལོ་ན་90་ཐམ་པ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དེ་དང་། མ་འོངས་པ་ལ་ཡང་ཁྱེད་ཀྱི་སྐུ་ཚེ་མཛད་པ་ཇི་དང་ཇི་སྙེད་པ་ཐམས་ཅད་དེ་འགྲོ་བ་ལྷ་དང་བཅས་པའི་སྐྱབས་མགོན་ཆེན་པོ་ཁྱེད་ནི་ཐུགས་རྗེ་བརྩེ་བ་ཆེན་པོས་མ་འདོར་བར་ཐུགས་རྗེ་ནི་ཡུན་ནས་ཡུན་དུ་བརྟན་ཅིང་གསོལ་བ་འདེབས་པ་ལགས་སོ། ཐུགས་རྗེ་བརྩེ་བ་ཆེན་པོས་བཟུང་དུ་གསོལ། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ་གོང་ས་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་འདི་ག་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པའི་གོ་སྒྲིག་འོག་མགོན་པོ་གང་གི་དགུང་གྲངས་90་ཕེབས་པའི་གོ་སྟོན་མཛད་སྒོ་དང་འབྲེལ། འཛམ་གླིང་ཞི་བདེའི་ཆེད་དུ་དམིགས་ཏེ་སྨོན་ལམ་གོ་སྒྲིག་ཞུས་པ་འདི་རྗེས་སུ་ཡི་རང་ཞུ་བ་དང་ཆབས་ཅིག་རང་ངོས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། རང་ཅག་གངས་ཅན་པ་རྣམས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་མགོན་པོ་ཁྱེད་ཀྱིས་རྗེས་སུ་བཟུང་བའི་གསོལ་བ་རྩེ་གཅིག་ཏུ་འདེབས་ཡ་དང་། བོད་ཕྱི་ནང་གཉིས་ཀྱི་བོད་མི་རྣམས་ཀྱི་རེ་བ་དང་ཡིད་ཆེས་ཞུ་ཡུལ་ཆགས་ཡོད་པས། ཁོང་སྐུ་ཚེ་ཡུན་རིང་པོ་བཞུགས་ཡ་ལ་འབྲེལ་ཡོད་ཚང་མས་དགེ་སྒྲུབ་སྡིག་སྤོང་དང་ཁོང་གི་དགོངས་བཞེད་རྣམས་སྒྲུབ་ཐུབ་པ། བཀའ་སློབ་རྣམས་ཉམས་ལེན་ལག་བསྟར་དུ་ཞུ་ཐུབ་དགོས་པ། ང་ཚོ་མི་རེ་ངོ་རེ་ངོས་ནས་འགན་རེ་མ་འཁུར་ན་ཕྱི་དྲགས་པའི་སྐྱོན་ལས་སྔ་མེད་པའི་དུས་ལ་སླེབས་ཡོད་པས། ཚང་མས་ཐུགས་ལ་བཞག་ནས་གོམ་པ་མདུན་སྐྱོད་གནང་རོགས་གནང་། ཐུགས་རྗེ་ཆེ།